བོད་ཀྱི་བརྙན་འཕྲིན་གྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་གི་ལས་རིམ་ནང་ལ་ཡ་ཉེ་དུས་ཕྱི་ལོ་2022ཀྱི་ཕྱི་ཟླ་4པའི་གི་ཚེས་པ་1ཉིན་ཀ་ལ་ཡ་གསར་དུ་འགོ་འཛུགས་གནང་བའི་གི་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་ལས་གཞི། ཡང་ན་དབྱིན་སྐད་ལ་ཡ་CDA e-filing སྐོར་ལ་ཡ་རྒྱུས་ལོན་ཞུ་གི་ཡིན། ད་ལན་བོད་མིའི་སྒྲིག་འཛུགས་ནས་དེང་དུས་འཕྲུལ་རིག་དང་མཐུན་པའི་ད་ཅིག་ཤོག་བུའི་བེད་སྤྱོད་གང་ཉུང་ཉུང་བཏང་བྱས་ཅིག་ཁོར་ཡུག་ལ་ཕན་པའི་གི་ལས་གཞི་གསར་བ་ཞིག་སྤེལ་བྱས། ལས་ཁུངས་ཕན་ཚུན་ལ་ཡ་ཡིག་འབྲེལ་དང་ཅིག་ད་ཡིག་ཚགས་ཉར་ཚགས་བྱས་དེ་ཚོའི་རིགས་ཚང་མ་ད་ཅིག་དྲ་རྒྱ་བརྒྱུད་ནས་ཡ་གནང་ཡ་གི་ལས་གཞི་ཅིག་གསར་བ་འགོ་འཛུགས་ཡོད་རེད། གློག་འཕྲུལ་ཡིག་ཚགས་ཀྱི་ལས་གཞི་འདིའི་ཐོག་ལ་ཡ་རྐང་འགན་འཁུར་བཞེས་གནང་མཁན་དེ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་ཀམ་པུ་ཊར་སྡེ་ཚན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་རྣམ་རྒྱལ་ལེགས་བཤད་ལགས་དང་། སྡེ་ཚན་འདི་གི་ཅིག་ད་འབྲེལ་ཡོད་ལས་བྱེད་ཀུན་དགའ་འཇིགས་མེད་ལགས་རྣམ་པ་གཉིས་ཆགས་ཀྱི་ཡོད། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ད་ངས་དྲི་བ་རྣམ་རྒྱལ་ལེགས་བཤད་ལགས་ལ་ཡ་ཞུ་ཡ་དེ་འདི་ཡིན། ད་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་གྱི་ཡིག་ཚགས་ལས་གཞི་འདི་ཡིན་པ་ཡིན་ན་དེ་སྔ་མེད་པ་བྱས་བྱས་ད་ལན་ད་གསར་བ་གསར་རྐྱང་འགོ་འཛུགས་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལས་གཞི་འདི་རྒྱ་ཆེན་པོ་ཡོད་རེད། འདི་གི་ཅིག་ད་འཕྲལ་ཕུགས་རྒྱང་གསུམ་གྱི་ཅིག་དགོས་པ་དམིགས་ཡུལ་ག་རེ་གཟིགས་པ་ཡིན་ན། ལགས་འོང་། ད་དང་པོ་ཐོག་མ་དེ་ལ་ནི་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་ནས་ནི་དྲི་བ་གནང་བ་གཞིར་བཟུང་རེད། ད་ད་རེས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་མ་འོངས་པ་ལས་གཞི་ད་འཛིན་སྐྱོང་གི་ཕྱག་ལས་ག་རེ་ཡིན་ནའི་ཚང་མ་ད་ཅིག་གློག་འཕྲུལ་གྱི་བརྒྱུད་ནས་ད་ག་ཚོད་ཐུབ་ཐུབ་ཅིག་གནང་ཡ་གི་དེ་འཆར་གཞི་ཡོད་པ་གཞིར་བཟུང་། ད་འདི་དབྱིན་ཇི་ནང་ལོགས་ལ་ད་e-governance ད་ཡིན་ནའི་e-governance དེ་རྩིས་གཞི་འདི་ཅིག་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་དགོས་པ་རྒྱུ་མཚན་གཙོ་བོ་འདི་ང་ཚོ་འཕྲུལ་རིག་བརྒྱུད་ནས་ད་ལས་ཁུངས་ཕན་ཚུན་བར་གྱི་འབྲེལ་བ་ཡིན་ནའི་རེད། འཛིན་སྐྱོང་དང་ད་སྒྲིག་འཛུགས་དང་མི་མང་གི་བར་དུ་ལ་ཅིག་ཕྱག་ལས་དེ་འདྲ་ཡིན་ནའི་རེད། ཡང་སློབ་གྲྭ་དང་ད་སློབ་ཕྲུག་ད་དེ་ཚོ་གི་ཡིན་ནའི་རེད། ད་གང་ཅི་ང་ཚོ་གི་ལས་ཀ་ག་རེ་ཡོད་པ་ཆ་ཚང་ཅིག་ད་ཅིག་ག་ཚོད་ཐུབ་ཐུབ་ཅིག་གི་འཕྲུལ་རིག་རང་བརྒྱུད་ནས་ཅིག་བྱེད་ཆོག་ཡ་འདི་གི་ད་གོམ་པ་རྒྱག་ཡ་དེ་ད་དེ་སྔ་འཆར་གཞི་ཡོད་པ་གཞིར་བཟུང་། ད་ད་རེས་འདི་གི་ཆ་ཤས་ལ་བྱས་བྱས་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་དབུས་ལས་ཁུངས་ནང་ལོགས་ལ་ད་ཅིག་ང་ཚོ་གི་ལས་ཀ་བྱེད་བསྡད་ཡ་དེ་ཉི་མ་ཉི་མ་ཡིག་འབྲེལ་ཤུགས་ཆེན་པོ་མང་པོ་བྱེད་དུས་ཡིག་འབྲེལ་དེ་ཚོ་ད་ང་ཚོ་གློག་འཕྲིན་བརྒྱུད་ནས་གཙོ་བོ་གཅིག་བྱེད་ཀྱི་ཡོད། ད་གློག་འཕྲིན་མིན་པ་དེ་གཞན་པ་མང་ཆེ་ང་ཚོ་ཤོག་གུ་རང་ལ་ཕར་ཚུར་བྱེད་དུས་ད་ཤོག་གུ་དེ་བེད་སྤྱོད་གང་ཉུང་ཉུང་བཏང་ཡ་ཆེད་དུ་ལ་ད་ང་ཚོ་གློག་འཕྲུལ་ཡིག་ཚགས་ལ་ཅིག་ད་དབྱིན་ཇི་ནང་ལོགས་ལ་CDA e-filing system ལབ་ཡ་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཟླ་ཉིན་སྤྱི་ཟླ་བདུན་པ་བརྒྱད་པ་དུ་བ་ལ་དེ་འདྲས་ང་ཚོ་བཀའ་གནང་ནས་འདི་ལས་གཞི་འདི་གསར་པ་ཞིག་འགོ་བརྩམས་པ་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་ད་ལས་གཞི་ཆེན་པོ་འདི་e-governance གི་གཙོ་བོ་དེ་འདི་རེད། དམིགས་ཡུལ་འདི་ད་ང་ཚོ་འཛིན་སྐྱོང་གི་ལས་ཀ་ཕྱག་ལས་ག་འདྲས་ཅིག་ཡིན་ནའི་འདི་ཅིག་དུས་ཚོད་མང་པོ་མ་འགོར་ཡ། ཨ་ནི་ཅིག་གི་ལས་ཀ་འདི་ཉིན་ལྟབ་མ་ཡོང་ཡ། དེ་ནས་ཨ་ནི་འདི་གི་མཉམ་དུ་ལ་ཅིག་གི་ད་དབྱིན་ཇི་ནང་ནས་ན་transparency ལབ་ཡོད་རེད་བ། ཁོ་ཕྱི་གསལ་ནང་གསལ། ད་དེ་ཚོ་ཚང་མ་ལ་ང་ཚོ་གི་ད་ཅིག་ལས་གཞི་e-governance གི་ད་ཅིག་ཕན་ཡོན་དེ་ཡོད་དུས། ད་ཨ་ནི་དེ་དང་མཉམ་དུ་ལ་ད་དེང་དུས་ཀྱི་འཕྲུལ་རིག་དང་མཐུན་པའི་ད་བོད་མིའི་སྒྲིག་འཛུགས་ཀྱི་གོམ་པ་རྒྱག་དགོས་ཡ་གལ་ཆེན་པོ་ཡིན་དུས། ད་འདི་གི་ཆ་ཤས་འདྲ་བོ་བྱས། ཨ་ནི་ད་འཛམ་བུ་གླིང་ནང་ལོགས་ནས་རེད། ད་ང་ཚོ་གནས་ཡུལ་རྒྱལ་ཁབ་ཆ་བཞག་ནས་ཅིག་མངའ་སྡེ་མང་པོ་ཅིག་ནང་ལོགས་ལ་ད་དྲ་ལམ་བརྒྱུད་ནས་ཁོ་རང་ཚོ་ཅིག་འཛིན་སྐྱོང་གི་ལས་ཀ་དེ་ཚོ་འགོ་བཙུགས་བཞག་ཡ་རེད། ད་ང་ཚོ་མངའ་གཞུང་ད་ང་རང་ཚོ་བསྡད་བཞིན་པ་ཧི་མ་ཅལ་མངའ་གཞུང་རུ་ཆ་བཞག་ནས་ད་ཅིག་མི་མང་དང་ཐད་ཀར་འབྲེལ་བ་ཡོད་རྒྱུ་དཔེ་ཆ་བཞག་ན་ང་ཚོ་ཅིག་ས་ཞིང་དང་དེ་འདྲས་ཡིན་ན་ཆ་ཚང་ཅིག་ཁོ་རང་ཚོ་དྲ་རྒྱ་བརྒྱུད་ནས་བྱེད་ཡ། དྲ་རྒྱ་བརྒྱུད་ནས་བྱེད་དུས་སོ་སོ་གི་སྙན་ཞུ་དེ་དྲ་རྒྱ་བརྒྱུད་རང་ནས་ག་པར་སླེབས་འདུག་ག་ཚོད་བར་དུ་ཚར་འདུག་ད་དེ་ཚང་མ་ལྟ་དུས་ཨ་ནི་ཅིག་ལས་ཀ་དེ་རང་བཞིན་མེད་ཕྱི་གསལ་ནང་གསལ་ཆགས་ཏེ་དུས་འགོར་དེ་ག་པར་ལ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ལ་བོད་མི་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་འདི་ད་ང་ཚོ་གི་སྐྱབས་བཅོལ་ལག་དེབ་དང་ད་ཕྱི་རྒྱལ་ལག་དེབ་དེབ་སེར་པོ་དེ་ཚོ་ཚང་མ་ཕྱིས་སུ་རྒྱ་གར་གཞུང་གི་དྲ་རྒྱ་བརྒྱུད་ནས་བཟོ་དགོས་དུས། ད་འདི་བརྒྱུད་ནས་བྱེད་དུས་ང་རང་ཚོ་གི་འདི་ཅིག་གི་ག་པར་ག་པར་སླེབས་ཡོད་ཚང་མ་འདི་སོ་སོ་ལྟ་ཡ་ཡོད་དུས། ཨ་ནི་འདི་སོ་སོ་མངའ་སྡེ་གཞུང་གི་སྐུ་སྲུང་བ་ལས་ཁུངས་ལ་དགའ་སྐྱོར་རེད་འདུག་བས། རྒྱ་གར་ཕ་གི་ལྡི་ལི་གི་ལས་ཁུངས་ལ་དགའ་འདུག་བས། འདི་ཆ་ཚང་ཅིག་རྒྱུས་མངའ་ཡོད་དུས་ཨ་ནི་སོ་སོ་གི་འདི་ཅིག་བརྡ་འདེད་བཏང་ནས་ག་པར་བཏང་དགོས་མིན་ཚང་མ་ཧ་གོ་ཡ་ཡོད་རེད། འདི་གི་ཁེ་ཕན་མང་པོ་ཞིག་བཏང་ནས་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ད་དེ་སྔ་འཆར་གཞི་ཡོད་པ་ནང་བཞིན་ད་ཅིག་e-governance དེ་ལས་གཞི་རྒྱ་ཆེན་པོ། ཨ་ནི་འདིའི་སྐོར་ཅིག་འཆར་གཞི་བཏིང་ཡ་རེད། ད་མི་གི་མཐུན་རྐྱེན་དཔལ་འབྱོར་མཐུན་རྐྱེན། ཨ་ནི་ཅིག་གི་ད་ལས་ཁུངས་སོ་སོ་གི་དགོས་མཁོ་ག་རེ་ཆགས་ཀྱི་རེད། ལས་ཁུངས་ད་ལས་ཁུངས་དང་ལས་ཁུངས་ཀྱི་ཕྱག་ལས་དེ་ཚོ་ལ་ཡང་ཅིག་གཅིག་གྱུར་ག་འདྲ་བཟོ་དགོས་རེད། ཡང་འཛིན་སྐྱོང་གི་མ་ཐད་ཀར་མི་མང་དང་འབྲེལ་བ་ཡོད་རྒྱུ་གི་ད་ལས་གཞི་མང་པོ་ཅིག་འདི་ཡང་ང་ཚོ་ག་འདྲ་བྱེད་དགོས་རེད། དེ་ཚོ་ཚང་མ་དགོས་མཁོ་དང་དེ་ཚོ་འཆར་གཞི་ཡར་སྤུངས་ཡ་ལ་དུས་ཚོད་འགའ་དུས། ད་འདི་གི་ཆ་ཤས་ལ་བྱེད་ཅེས་ད་ཅི་དེང་སྔོན་ལ་ཞུས་པ་ནང་བཞིན་རེད་ན། ད་ང་ཚོ་གི་དབུས་ལས་ཁུངས་ནང་ལོགས་ཀྱི་ད་ཉི་མ་ཉི་མ་གི་ཡིག་འབྲེལ་འདི་ ཨ་ནི་ཅིག་དང་པོ་དེ་ཅིག་ང་ཚོ་ད་དབྱིན་ཇི་སྐད་དུ་མ་སོང་computerize ཡོད་ར། ད་དེ་ཅིག་གྲངས་མཛོད་བརྒྱུད་ནས་བེད་སྤྱོད་བཏང་ཚུགས་དུས་ང་ཚོ་ཡིག་ཆ་ཚང་མ་ཤོག་གུ་ནང་ལ་མ་འོངས་པ་ག་ལེ་ག་ལེ་ཉར་མ་དགོས་པ་འདི་ཚང་མ་གྲངས་མཛོད་ནང་ལ་ཡོད་དུས། ད་འདི་ལོ་15 20རྗེས་ལ་ཡིག་ཆ་རྙིང་པ་འཚོལ་དགོས་དུས། ཨ་ནི་ཅིག་ང་ཚོ་གི་དོས་ཁང་ཅིག་ནང་ལ་འགྲོ་དེ་འདྲ་ཅིག་མང་པོ་ཞིག་སྔོག་བསྡད་མ་དགོས་པ་ལམ་སང་སོ་སོ་གི་ཀམ་པུ་ཊར་རང་བརྒྱུད་ནས་ལམ་སང་དུ་འཚོལ་བདེ་པོ་དང་། ཨ་ནི་ཅིག་ཡིག་ཆ་ཅིག་འཕྲོ་བརླག་མ་འགྲོ་ཡ་དང་ཚང་མ་དེ་འདྲའི་ཅིག་ཁེ་ཕན་ཡོད་དུས་ད་འདི་ཅིག་འགོ་བཙུགས་ཆགས་ཤིག་འདིའི་རྗེས་ལ་ཡང་ངས་ཀུན་དགའ་འཇིགས་མེད་ལགས་ལ་ཡང་བཅར་འདྲི་ཞུ་ཡ་དེ་འདི་ཡིན། ད་ད་ལྟ་གོང་དུ་འགན་འཛིན་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་ནས་གསུངས་པ་ནང་བཞིན་རེད། ད་འདི་དེ་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་ཨ་ནི་དགོས་པ་དམིགས་ཡུལ་རྒྱ་ཆེན་པོ་ཅིག་ཡོད་གསུངས་པ་རེད། ལས་གཞི་དེ་འདྲ་ཅིག་ད་དྲ་རྒྱ་གི་བརྒྱུད་ནས་ཀམ་པུ་ཊར་བརྒྱུད་ནས་གནང་དགོས་ཡོད་པ་ཡིན་དུས་ཙམ་པ་ལ་ད་ཅིག་ང་ཚོས་ཀྱི་ད་བློ་འཚབ་ཆེ་ཤོས་བྱས་ཏེ་ད་ཡིག་ཆ་རྐུ་མ་ཤོར་ཡ་ད་ཡང་ན་ཅིག་ཡིག་ཆ་གལ་ཆེན་པོ་རིགས་འཕྲོ་བརླག་འགྲོ་ཡ་ད་དེ་འདྲའི་གི་ཉེན་ཁ་ཡོད་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དྲ་རྒྱའི་གི་བདེ་འཇགས་ཐོག་ལ་ཡ་ཐུགས་བསམ་ག་ཚོད་ཙམ་ཅིག་བཞེས་གནང་ཡོད་ན། ཡང་ང་ཚོ་ད་ལྟ་འདི་ཡིག་ཆ་ཚན་པ་འདི་ཚང་མ་གལ་ཆེན་པོ་ཡིན་དུས་ང་ཚོ་སྲུང་སྐྱོབ་ཐོག་ནས་གང་མང་མང་ཅིག་བྱས་ཡོད་ལ་འཛིན་དང་པོ་མ། ང་ཚོ་སྲུང་སྐྱོབ་ཐོག་ལ་ད་ག་རེ་ག་རེ་བྱེད་ལབ་ན་ང་ཚོ་བང་རིམ་ཐོག་ནས་བཞག་ན་བང་རིམ་བཞི་རུ་བཟོས། བང་རིམ་དང་ཤོས་དེ་ག་ལབ་ན་རྐུ་མ་མ་ཤོར་ཡ་བྱེད་དུས་ང་ཚོ་ད་ལྟ་མཉེན་ཆས་དེ་དྲ་རྒྱ་ལ་བཞག་ཡོད་མ་རེད། དྲ་རྒྱ་ལ་མཐུད་མེད་དུས་ད་གནོད་སྐྱོན་ཡ་ཅིག་ལམ་ཁ་ཆེ་ཤོས་དེ་དེ་རང་བཀག་ཟེར། ད་འདི་རྗེས་ལ་འདི་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཅིག་ནེཊ་ཝརཀ་ནང་སླེབས་པ་བྱེད་ན། འོ་ནང་ལོགས་ལ་ག་འདྲ་ག་ཅིག་ལབ་ན་ང་ཚོ་ཅིག་ལས་ཁུངས་ཕར་ཚུར་ཡར་མར་འབྲེལ་བ་བྱེད་དུས་ནང་ལོགས་རྐུ་མ་རྒྱག་རྐུ་མ་རྒྱག་ག་བྱེད་ན་ཡང་ལས་ཁུངས་ཕར་ཚུར་འབྲེལ་བ་བྱེད་ག་བྱེད་ན་ཡང་འོ་འདི་ནང་ང་ཚོ་HTTPS ལབ་ནས་self signed certificate ལབ་ང་ཚོ་སེ་ཀུ་རི་ཊི་ཅིག་སྲུང་སྐྱོབ་པ་ཅིག་ང་ཚོ་སེ་ཊི་ཕི་ཀེ་ཊི་ཅིག་བླུགས་དུས་རྐུ་མ་ག་རེ་རྒྱག་ག་བྱེད་ན་ཡང་ཌེ་ཊ་ཚང་མ་ཨིན་ཀི་རིབ་ཊེཌ་ནང་སླེབས། ཨིན་ཀི་རིབ་ཊེཌ་ནང་བེད་སྤྱོད་མེད་པ་བྱས། ད་གསུམ་པ་དེ་ག་རེ་ལབ་བྱེད་ན། ང་ཚོས་དབྱེ་འབྱེད་དང་དབང་སྤྲོད་སྟངས་ལབ་ན་དབྱིན་ཇི་ཐོག་ནས་ཞུ་བ་ཞིག་ན་ཨོ་ཐེན་ཊི་ཀེ་ཤན་དང་ཨོ་ཐོ་རའི་ཛེ་ཤན་ཞིག་ཡོད། ལས་བྱེད་ཚང་མ་ལ་ཚང་མ་ཨོ་ཐེན་ཊི་ཀེ་ཤན་ལོག་ཨིན་ཨ་ཀའུན་ཊི་དང་ཨ་འདྲའི་ཨེག་སེ་སི་ཅིག་སྤྲད་ཡོད་དུས་འོ་འདི་མེད་པ་བྱས་ན་སུ་གཅིག་ནང་ལོགས་སྔོག་ཐུབ་མ་རེད། ད་འོ་འདི་ཨ་ཀའུན་ཊི་ཅིག་རག་ག་བྱས་ན་ཡིན། ནང་ལོགས་སྔོག་པ་བྱས་ན་ང་ཚོ་མཉེན་ཆས་འདི་གང་ཟག་བཟོ་སྟངས་འདི་ག་འདྲ་བྱས་ཡིན་ལབ་ན་ང་ཚོ་AIC མོ་ཌེལ་ལབ་བེད་སྤྱོད་བཏང་ཡིན། AIC མོ་ཌེལ་འདི་ག་འདྲ་ཞུ་བ་བྱས་ན། A ལབ་ན་ཨ་ཝེ་ལེ་བི་ལི་ཊི། I དེ་ཨིན་ཊི་གི་རི་ཊི། C དེ་ཀོན་ཕི་ཌེན་ཤི་ལི་ཊི། འོ་འདི་ག་རེ་ལབ་ལབ་ན་ཨ་ཝེ་ལེ་བི་ལི་ཊི་དེ་གང་ཡི་གེ་ག་རེ་ཕར་ཚུར་བཏང་རྒྱུ་དེ་ཡིག་འབྲེལ་དེ་ཡིག་འབྲེལ་ཡང་རུ་ཡོད་པ་བྱས་ལོ་གཅིག་རྗེས་ལ་ཡང་མེད་རྒྱུ་ར་འདྲ་མེད་པ་བྱས་ག་དུས་ཡོད་ན་ཨ་ཝེ་ལེ་བལ་ཡོད་རྒྱུ་ཞིག་གང་སུ་ཡོད་ན་སྔོག་ཆོག་ཆོག་ཞིག་ཨིན་ཊི་གི་རི་ཊི་ལབ་ན་ཡི་གེ་ཡར་མར་འབྲེལ་བ་བྱེད་དུས་ཡི་གེ་ག་རེ་བཏང་ང་བྱེད་ན་དཀྱིལ་མ་ལ་མི་གཞན་པ་ཡི་འགྱུར་བ་བཏང་མ་ཆོག་དང་ཡང་མེད་པ་བཟོ་ཡ་དང་རྐུ་མ་རྒྱག་མ་ཆོག་བྱས། ཀོན་ཕི་ཌེན་ཤི་ལི་ཊི་ལབ་ན་ལས་ཁུངས་ཀྱིས་ད་ངའི་ལས་ཁུངས་ཕྱི་དྲིལ་ལས་ཁུངས་བཏང་བྱས་ན་ནང་སྲིད་ལས་ཁུངས་སྔོག་མ་ཆོག་ཞིག་སུ་ལ་བཏང་རྒྱུ་སུ་ལ་བཏང་རྒྱུ་དེ་ཡིན་ན་འོ་འདི་རང་འབྱོར་ཡ་མ་གཞན་པ་སྔོག་མ་ཆོག་ཅེས་ང་ཚོ་འདི་སྲུང་སྐྱོབ་ཅིག་བྱས་ཡོད། ད་ཡི་གེ་བརླག་དང་འཕྲོ་བརླག་འགྲོ་ཡ་ཅིག་ང་ཚོ་ག་རེ་བྱས་ཡོད་ལབ་ན་ང་ཚོ་རྒྱབ་རྟེན་མང་པོ་རྒྱབ་རྟེན་ཡ་ཅིག་འཆར་གཞི་ཞིག་བྲིས་ཡོད་རེད། རྒྱབ་རྟེན་བྱས་བེག་ཨབ་བྱས་དེ་ལ་ང་ཚོས་ད་ཊོ་ཊལ་ཆ་ཚང་ཀམ་པུ་ཊར་གཉིས་སར་ཝར་གཉིས་ཅིག་ང་ཚོས་རྒྱབ་རྟེན་བྱས་ཡོད་རེད། ད་གལ་སྲིད་ང་ཚོ་གཙོ་བོ་ད་བེད་སྤྱོད་བཏང་བཞིན་པའི་མཉེན་ཆས་ཀྱི་སར་ཝར་ཅིག་ཡོད་ར། འོ་འདི་འཕྲོ་བརླག་འགྲོ་བ་བྱས་ན་ཡང་རྒྱབ་རྟེན་ཡང་སར་ཝར་གཞན་པ་ཅིག་ཡོད་རེད། རྒྱབ་རྟེན་འདི་ཡང་སར་ཝར་དེ་འཕྲོ་བརླག་འགྲོ་བ་བྱས་ན་ཡང་བསྐྱར་ཅིག་ཡོད་དུས་ད་འོ་འདི་ཡང་འདྲ་བརླག་ཡ་ཅིག་དཀའ་ངལ་དེ་གང་ཉུང་ཉུང་ཞིག་ཡོད་རེད་ལབ་ཡིན། ལགས་སོ། ལགས་སོ། ཨ་ནི་ད་ངས་ལེགས་བཤད་ལགས་ལ་ཡ་བཀའ་འདྲི་ཞུ་ཡ་འདི་འདི་ཡིན། ད་ལས་གཞི་འདི་ད་ཉེ་དུས་ཕྱི་ཟླ་4པའི་གི་ཚེས་པ་1ཉིན་ག་ལ་ཡ་འགོ་འཛུགས་གནང་བ་རེད། ད་ད་རིང་ཉི་མ་ད་རིང་བར་དུ་ད་ཉི་མ་བཅུ་གྲངས་10ཙམ་ཞིག་འགྲོ་ཚར་རེད། དེ་འདྲ་ཡིན་དུས་ཉི་མ་འདིའི་རིང་ག་ལ་ཡ་ད་ལས་གཞི་འདི་ལག་བསྟར་ག་འདྲ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་ན་འདི་དང་མཉམ་དུ་ད་ཞུ་ཡ་དེ་དེ་ཡིན། ད་ལྟའི་གི་ལས་གཞི་དེ་ཐོག་མར་ཨ་ནི་དབུས་ལས་ཁུངས་ལ་ཡ་འདུག་སེ་འགོ་འཛུགས་གནང་བ་རེད། ད་རིམ་པས་ད་ས་གནས་ཁག་དང་སྐུ་ཚབ་དོན་ཁང་ལ་དེ་འདྲའི་ལ་འགོ་འཛུགས་གནང་གི་ཡིན། ཁ་སང་དབུ་འབྱེད་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་བ་རེད། དེ་འདྲ་བྱེད་དུས་ད་འདི་གི་ཅིག་མ་འོངས་ཀྱི་ཨ་ནི་ལས་གཞི་དེ་བང་སྒྲིག་སྟངས་དང་ཨ་ནི་ད་ལྟ་བར་དུ་ཨ་ནི་ལས་གཞི་དེ་སྤེལ་བྱས་ཉི་མ་ད་10ཙམ་ཅིག་འགྲོ་དུས་ཨ་ནི་ལས་གཞི་དེ་ག་འདྲ་ཡོང་བསྡད་ཀྱི་འདུག་ད་ལྟ་པད་མ་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་ལས་གཞི་འདི་སྤྱི་ཟླ་4པའི་ཚེས་1ནས་འགོ་བཙུགས་ཡ་དེ་ཁ་སང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཡིག་འབྲེལ་མང་ཆེ་ཁོ་ཅིག་ཉར་ཚགས་བྱེད་སྟངས་འདྲ་བོ་དེ་ང་ཚོ་རྩིས་ལོ་དང་མཉམ་དུ་འདྲ་བོ་ཞིག་མང་ཆེ་གནང་བསྡད་ཀྱི་འདུག་ད་རྩིས་ལོ་འདི་ང་ཚོ་སྤྱི་ཟླ་4པའི་ཚེས་1ནས་འགོ་བཙུགས་ཀྱི་ཡོད་དུས་ང་ཚོ་ཡི་གེ་གི་ཡིག་འབྲེལ་དེ་ཚོ་མང་ཆེ་ཨང་ཀི་སྤྲད་སྟངས་དེ་ཡང་རྩིས་ལོ་ནང་བཞིན་བྱས་ནས་དེ་བྱེད་དུས་ད་ང་ཚོ་སྤྱི་ཟླ་དང་པོ་གཉིས་པ་ནས་ང་ཚོ་ཧ་ལམ་ད་ལས་གཞི་དེ་ཚར་ད་ཚར་རེད། ད་ཡིན་ན་ད་དེ་དུས་འགོ་བཙུགས་ན་ཡང་ཁོ་ཡི་གེ་ཨང་གྲངས་དང་ཁོ་སྤྲད་སྟངས་ཡོད་རེད་བ། འདི་ལ་ཏོག་ཙམ་ཞིག་དཀའ་ངལ་འཕྲད་དུས་ང་ཚོ་ད་4པའི 1ནས་ཡ་ཅིག་བཀའ་འཁྲོལ་ཞུས་པ་ནང་བཞིན་ཨ་ནི་4པའི 1ནས་མར་ད་ཅིག་འགོ་བཙུགས་རེད། ད་ཨ་ད་དེ་སྔོན་ཞུས་པ་ནང་བཞིན་རེད། 4པའི 1ནས་འདི་དབུས་ལས་ཁུངས་ཁག་ད་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་ལས་ཁུངས་ནང་ཁུལ་གཅིག་པོ་འདྲ་བོ་ཅིག་ཐོག་མར་འདི་འགོ་བཙུགས་རེད། ཨ་ད་དེ་སྔོན་ལ་ཀུན་དགའ་འཇིགས་མེད་ལགས་ཞུས་པ་ནང་བཞིན་རེད། ད་ང་ཚོ་དབུས་ལས་ཁུངས་ཁག་ནང་ལོགས་འདི་འགོ་བཙུགས་དུས་ཨ་ད་ང་ཚོ་གློག་འཕྲིན་ཡིག་ཚགས་འདི་ཨ་ནི་ཅིག་དྲ་རྒྱ་ལབ་དུས་ད་ཨིན་ཊར་ནེཊ་སྒང་ད་ནི་དམིགས་བསལ་བཞག་ཡོད་མ་རེད། འདི་ལབ་དུས་ཨ་ད་ང་ཚོ་གངས་ཅན་སྐྱིད་གཤོངས་ཀྱི་ལས་ཁུངས་དབུས་ལས་ཁུངས་ནང་ལོགས་གཅིག་ལ་བསྡད་ན་མ་གཏོགས་འདི་སྔོག་བཤེར་བྱེད་ཡ་ཡོད་མ་རེད། མཐུན་རྐྱེན་འདི། དེ་ནས་གཉིས་པ་འདི་ལ་ད་ག་ལེ་ག་ལེ་ད་ཨ་ད་ང་ཚོ་ཟླ་བ་6ཙམ་ཞིག་དང་པོ་ང་ཚོ་དབུས་ལས་ཁུངས་ནང་ལོགས་འདི་ག་འདྲས་འགྲོ་གི་འདུག་ཅིག་ལྟ། ཨ་ནི་འདི་གི་རྗེས་ལ་ད་ཨ་ད་འདི་སྔོན་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་གནང་བ་ནང་བཞིན་རེད། ད་འདི་ག་ལེ་ག་ལེ་ང་ཚོ་ ཅིག་གི་ས་གནས་འགོ་འཛིན་ལས་ཁུངས་ཁག་རེད། ཨ་ནི་ང་ཚོ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ལ་ཚང་མ་དེ་བྱེད་དུས་ང་ཚོའི་གི་དང་པོ་འཆར་གཞི་དེ་ལ་ད་ལྟ་བར་དུ་ང་ཚོ་དབུས་ལས་ཁུངས་ཁག་ལ་འདི་བྱས། ད་དབུས་ལས་ཁུངས་ཁག་ལ་ད་དེ་ལ་གྲངས་མཛོད་དེ་ལ་དཔག་པའི་ཡང་ཁོ་རང་ཚོ་ཕྱག་ལས་གནང་གིན་གནང་གིན་ལ་ཡང་དགོས་མཁོ་གསར་པ་དེ་འདྲས་ཅིག་ཡར་རྒྱས་བཏང་དགོས་ཡ་དེ་འདྲས་ཡང་ཚགས་ཚུད་བཏང་དགོས་དེ་འདྲས་ཅིག་གི་འདི་ང་ཚོ་གི་ད་མཉེན་ཆས་ག་འདྲས་བྱས་ནས་ཁོ་རང་འདི་འགྲོ་སྟངས་ཆོས་ཉིད་འདྲ་བོ་ཆགས་འགྲོ་རེད། ད་འོ་འདི་འདྲས་ང་ཚོ་དེ་སྔོན་ལ་ང་ཚོ་གི་ད་བཟོ་གི་བཟོ་གི་ལ་ལས་ཁུངས་སོ་སོ་གི་འབྲེལ་ཡོད་ལས་བྱེད་ཚོ་ལ་ད་ཅིག་ང་ཚོ་ཟབ་སྦྱོང་དང་ངོ་སྤྲོད་སྤྲད། ཨ་ནི་འདི་མཉམ་ཅིག་ད་ཅིག་མཉེན་ཆས་ཀྱི་བཟོ་སྟངས་ཀྱི་བརྒྱུད་རིམ་ནང་ལོགས་ལ་དབྱིན་ཇི་ནང་ལོགས་ལ་ད་User Acceptance Test ལབ་བྱས། UAT ལབ་བྱས། དེ་འདྲའི་ང་ཚོ་དུས་ཚོད་མང་པོ་སྤྲད་དུས་ཨ་ནི་ཡང་ལས་ཁུངས་སོ་སོ་ངོས་ནས་ང་ཚོ་དེ་འདྲའི་མཐུན་རྐྱེན་དེ་འདྲ་ཞིག་དགོས་འདུག་ཆ་རྐྱེན་དེ་འདྲའི་གསར་པ་ཞིག་དགོས་འདུག་ལབ་མཁན་དེ་འདྲ་ལ་ད་དུས་ཚོད་འགོར་ཡ་དེ་འདྲ་ཡོད་ན་ང་ཚོ་འདི་ད་རིམ་པ་གཉིས་པ་ལ་མར་བཞག་བཞག་ད་ང་ཚོ་རིམ་པ་གཉིས་པ་ལ་ལས་ཀ་བྱེད་ཡ་འགོ་བཙུགས། ཨ་ནི་འདི་ཚང་མ་ཡག་པོ་གྲུབ་སོང་ན་ཨ་ནི་ང་ཚོ་ས་གནས་ཁག་ལ་ད་ས་གནས་ཁག་ལ་བྱེད་དུས་ད་ང་ཚོ་འདི་ཅིག་ཡང་མིན་ན་ཐད་ཀར་དྲ་རྒྱ་ལ་བཞག་ཁག་པོ་རེད། ཡང་མིན་ན་འདི་ཅིག་ང་ཚོ་ད་སྲུང་སྐྱོབ་དང་ལྡན་པའི་ཐོག་ནས་VPN བརྒྱུད་ནས་ཡང་ཁོ་ཅིག་མཐུན་རྐྱེན་སྤྲད་དགོས་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་རྗེས་ལ་ཅིག་དང་པོ་སྐུ་ཚབ་དོན་གཅོད་ཡིན་ནའི་རེད། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཁག་ཡིན་ནའི་རེད། ད་ཅིག་ཆ་ཚང་ཅིག་མཉམ་དུ་མ་ཕྱིན་མཁན་ནས་ཡང་དེ་འདྲའི་ལས་ཁུངས་གཅིག་གཉིས་ཤིག་བདམས་བྱས་ནས་ཡང་ཚོ་ཚོད་ལྟ་འདྲ་བོ་ལྟ་ཡ་འཆར་གཞི་འདྲ་བོ་ཞིག་བཏིང་འཆར་ཡོད་རེད་བ། ད་4 པའི་ཏ་རིག་1་ནས་ད་ལྟ་བར་དུ་ང་ཚོ་འདི་དབུས་ལས་ཁུངས་ནང་ལོགས་ལ་ལས་གཞི་འདི་འགོ་བཙུགས་ནས་ད་ཉི་མ་དང་པོ་གཉིས་པ་དེ་བ་ལ་ད་ཏོག་ཙམ་ཞིག་ང་ཚོ་ཁ་སང་ཐོག་མར་ང་ཚོ་མང་ཆེ་ལས་ཁུངས་ཚང་མ་ལ་ངོ་སྤྲོད་ད་བྱས་ཡོད་རེད། དེ་དུས་ཡིན་ནའང་ང་ཚོ་གཙོ་བོ་དེ་དུས་དེ་ཁ་ཤས་རེད། ལས་ཁུངས་སོ་སོ་ལ་ད་e-governance དང་འབྲེལ་བ་ཡོད་ཆོག་གི་སྐུ་ཚབ་རེ་རེ་བསྐོ་བཞག་བྱས་ཡོད་རེད། ཁོ་རང་ཚོ་དང་ནི་ཡང་ལས་ཁུངས་སོ་སོ་གི་རྒྱུན་དུ་ནས་ད་ཅིག་གི་ཡིག་འབྲེལ་དང་ཡིག་ཚགས་ཉར་ཡག་གི་འབྲེལ་ཡོད་ལས་བྱེད་ཡོད་རེད་བ། ཁོ་རང་ཚོ་དང་འཛིན་སྐྱོང་ལས་བྱེད་ཁོ་རང་ཚོ་གཙོ་བོ་ལ་ང་ཚོ་ད་དམིགས་ནས་ད་ང་ཚོ་ངོ་སྤྲོད་དེ་མང་པོ་བྱས་ཡོད་རེད། ལས་བྱེད་སྤྱི་ཡོངས་ལ་ང་ཚོ་ངོ་སྤྲོད་ཕུལ་ཡག་ད་ཕུལ་ཡོད་རེད། ད་ཡིན་ན་འདི་སྐབས་སུ་ལ་ད་ལོ་གསར་དང་དེ་གཡས་གཡོན་ལ་ཅིག་ལས་བྱེད་མང་ཆེ་གུང་སེང་དེ་འདྲ་ཕེབས་དུས་ཨ་ནི་ཁ་ཤས་ཁ་ཤས་ཅིག་དེ་ང་ཚོ་གི་དེ་འདྲའི་ངོ་སྤྲོད་བྱེད་དུས་བཅར་མ་སོང་མཁན་ཚོ་ལ་དེ་ཚོ་གི་ད་གཅིག་གཉིས་ཅིག་གི་ད་འོ་འདི་བེད་སྤྱོད་བཏང་དུས་ག་འདྲས་བྱེད་དགོས་རེད། ཡི་གེ་འབྱོར་འབྱོར་དེ་ང་ཚོ་ཡར་ག་འདྲས་འདི་ནང་བླུག་དགོས་རེད་ལབ་དེ་འདྲས་ཉི་མ་དང་པོ་གཉིས་པ་ལ་ཏོག་ཙམ་ཞིག་མང་པོ་འབྱོར་སོང་མ་གཏོགས་ད་ལྟ་བར་དུ་ལ་དེ་རྗེས་ལ་ཨ་ནི་དམིགས་བསལ་དཀའ་ངལ་ཞིག་གང་ཡང་མི་འདུག་ད་ང་ཚོ་ཅིག་ད་ཁ་སང་ད་ད་རེས་ཞོགས་ཀས་པ་ཅིག་ལྟ་སྡོད་དུས་ཡི་གེ་ཚུར་འབྱོར་འབྱོར་དང་ད་དབུས་ལས་ཁུངས་ནང་ལོགས་ཚང་མ་ལ་ད་ལས་ཁུངས་ནང་ཁུལ་དང་ཡང་གང་ཅི་སྐད་ཤོར་ཕྱི་ལོགས་ཚུར་འབྱོར་འབྱོར་ཡང་ལས་ཁུངས་ནང་ཕར་ཚུར་བཏང་འབྱོར་དང་ཡང་གང་ཅི་སྐད་ཤོར་ཕྱི་ལོགས་བཏང་འབྱོར་བསྡོམས་ནས་ཡིག་འབྲེལ་900་ལྷག་ཙམ་དེ་འདྲ་ཅིག་ད་ལྟ་བར་དུ་བྱས་ཚར་ཤག་ད་ང་ཚོ་གྲངས་མཛོད་བརྒྱུད་ནས། འོན་ཀྱང་ད་དམིགས་བསལ་གྱི་ནང་ད་ཅིག་གི་དཀའ་ངལ་ཆེན་པོ་དང་ཡང་ལས་བྱེད་ཚོ་གི་དུས་བེད་སྤྱོད་བཏང་ཡ་ལ་ཁག་པོ་དང་དེ་འདྲའི་ཅིག་དམིགས་བསལ་གྱི་ལབ་མཁན་མི་འདུག་ཨ་ནི་ད་ད་ལན་གྱི་ད་གློག་འཕྲུལ་གྱི་ཡིག་ཚགས་ལས་གཞི་འདི་ཡིན་པ་ཡིན་ན་ད་ཅིག་TCRC ཀམ་པུ་ཊར་སྡེ་ཚན་རང་བྱས་རང་ནས་ཨ་ནི་ཅིག་རྐང་འགན་ཁུར་བཞེས་བྱས་འདིའི་ཐོག་ལ་ཡ་ད་ཀམ་པུ་ཊར་སྡེ་ཚན་གྱི་ལས་བྱེད་ད་ཁྱང་ཀུན་དགའ་འཇིགས་མེད་ལགས་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ཡ་ད་ལྟ་རྟོག་གནང་མཁན་ད་ཨ་ནི་ཅིག་དངོས་སུ་འགན་འཁུར་མཁན་དེ་ཨ་ནི་ཁྱང་རང་ཆགས་ཀྱི་འདུག་ལས་གཞི་འདི་དེ་ད་ནས་ཨ་ནི་ཕྱི་གི་ཁྱད་ལས་པ་དང་མཁས་པ་དང་སློབ་སྟོན་པ་དང་དེ་འདྲས་ཀྱི་རིགས་གང་ཡང་ཨ་ནི་བསྟེན་མ་དགོས་པའི་ཐོག་ནས་ཀམ་པུ་ཊར་སྡེ་ཚན་རང་གི་ཐོག་ནས་འདུག་ཞེས་ཨ་ནི་འགོ་འཛུགས་གནང་བ་ཞིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་འདི་ལས་གཞི་འདི་འགོ་འཛུགས་ག་དུས་འདྲ་ཟེར་ཞིག་ནས་ཨ་ནི་འགོ་འཛུགས་གནང་བ་ཡིན་ན་དུས་ཡུན་ག་ཚོད་ཙམ་ཅིག་འགོར་རེད། འདིའི་རིང་ག་འདི་ལ་དཀའ་ངལ་གཙོ་བོ་འདྲ་ཞིག་ག་འདྲ་ཞིག་འཕྲད་ཡོད་པ་ཡིན་ན། ལས་གཞི་འདི་ང་ཚོ་དང་པོ་ང་ཚོ་འགན་འཛིན་གསུངས་པ་ནང་བཞིན་ཕྱི་ཟླ་7་པ་8་པ་ལ་ཚོགས་འདུ་ཚོགས་དུས་དང་པོ་ང་ཚོ་ཕྱི་ཟླ་8་པ་ལ་ང་ཚོའི་ཚང་མ་ང་ཚོ་ལས་བྱེད་ཚང་མ་ང་ཚོ་ཌི་ཝེ་ལོབ་མེན་ཊི་ལས་བྱེད་ཚང་མ་ལས་རོགས་ཚང་མ་མཉམ་དུ་འཛོམས་ནས་ང་ཚོ་འཆར་གཞི་སྟེང་ནས་འདྲི་བཟོ་ཡ་རྩིས་རྒྱག་དང་པོ་བཟོ་དུས་ཕྱི་ཟླ་8་པ་ནས་བཟོ་དུས་ང་ཚོ་ད་འོ་འདི་གྲངས་མཛོད་འདྲ་གཅིག་པུ་བྱས་ཡིག་འབྲེལ་གྱི་གྲངས་མཛོད་མ་ཞིག་ཡི་གེ་ཁོ་རང་འབྲེལ་བ་ཡར་མར་བྱེད་ཡ་ཆེད་དུ་ཨ་འདྲའི་དམིགས་བསལ་ཞིག་བཟོ་ཐུབ་ཡོད་མ་རེད། དང་པོ་འདི་རྗེས་ལ་ཕྱི་ཟླ་9་པ་10་པ་ཙམ་དུ་ཚོད་ལྟ་བྱས་ན་ཨ་ཁུ་ཨ་འདི་འགྲིག་མི་འདུག་འདི་ཨ་འདྲ་ཡར་རྒྱས་གཞན་པ་ཞིག་བཏང་དགོས་འདུག་ལབ་ནས་བཟོས་ཧ་གོ་དུས་ང་ཚོ་ཕྱི་ཟླ་12་ནས་ཡང་བསྐྱར་འགོ་ནས་འཛོམས་ནི་ཚང་མ་ཚོགས་འདུ་འགོ་ནས་ཚོགས་ཡང་བསྐྱར་ཕྱི་ཟླ་12་ནས་བཟོས། ད་ང་ཚོ་ཕྱི་ཟླ་12་དང་པོ་གཉིས་པ་གསུམ་པ་ལ་ནི་ཚང་མ་ཟླ་བ་4་ཙམ་འགྲོ་སོང་། ནི་གཙོ་བོ་ང་ཚོ་ད་ལྟ་འདི་དང་འདི་ལས་གཞི་འདི་ནམ་རྒྱུན་དང་མི་འདྲ་བ་ཁ་ཅིག་ལ་ན་ང་ཚོ་ལས་རོགས་ཚང་མ་མཉམ་དུ་ལས་ཀ་བྱེད། ནམ་རྒྱུན་ཡིན་ན་ང་ཚོ་གྲངས་མཛོད་ཚང་མ་མི་གཅིག་རང་གིས་བཟོས་སྐོར་དང་ཡིན་ན་ཡང་འདི་གྲངས་མཛོད་ཚང་མ་མཉམ་དུ་བྱས་འགན་ད་ཚང་ངས་འཁྱེར་བ་བྱས་ནོ་དེ་ནི་ལས་ཀ་གང་ཉུང་ཉུང་ཅིག་མགྱོགས་པོ་གང་མགྱོགས་མགྱོགས་བྱེད་དུ་ནི་ད་ང་ཚོ་ཕྱི་ཟླ་4་པ་ན་ཚ་ཐོག་བྱས། ད་ལྟ་དཀའ་ངལ་ཆེ་ཤོས་རུ་ག་རེ་འཕྲད་ལབ་ན་ང་ཚོ་ཅིག་འདི་གློག་འཕྲུལ་ཡིག་ཚགས་འདི་ཅིག་གཙོ་བོ་ཡི་གེ་འདི་ངོ་བོ་འདི་ང་ཚོ་ཅིག་ལས་བྱེད་ང་ཚོ་ཅིག་ལས་ཀ་དང་ངོ་བོ་དཔེ་ལོགས་ཀ་ཡིན་དུས་ང་ཚོ་ལས་ཁུངས་ཕར་ཚུར་ཡི་གེ་འགྲོ་སྟངས་འདི་ང་ཚོ་ཡག་པོ་མཁྱེན་གྱི་མེད། ཤེས་ཀྱི་མེད་དུས་ནི་ང་ཚོ་ད་ཚང་མ་ལས་བྱེད་མཉམ་དུ་རོགས་པ་བྱེད་ལས་ཀ་བྱེད་དུས་ང་ཚོ་ལས་བྱེད་ཁ་ཤས་ཤིག་ཡང་ཉམས་མྱོང་ཨ་འདྲ་ཡོད་དུས་ཡང་ཁོང་ཚོ་མཉམ་དུ་རོགས་པ་བྱེད་ནས་ནི་ཨ་འདྲ་ག་ལེ་ག་ལེ་ད་ རི་ཁོ་ཡར་མེན་ཊི་ལབ་ཡ་ད་ཁོང་ཚོ་ལས་བྱེད་ཁོང་ཚོ་རི་ཁོ་ཡར་མེན་ཊི་གཙང་མ་མ་ལ་ང་ཚོ་ཡང་ཁོང་ཚོ་རི་ཁོ་ཡར་མེན་ཊི་ཁ་ཏག་ཏག་མགོ་མ་ཚོས་ནས་ཨ་ནི་དཀའ་ངལ་ཆེ་ཤོས་རུ་དེ་རུ་འཕྲད་སོང་། འདི་ཡང་ཡིན་ན་ཡང་ཟླ་བ་གཅིག་དང་ཕྱེད་ཀ་ཁོང་ཚོ་ཚོད་ལྟ་བྱས་བྱས་བཞག་ཡིན་ན་ཁོང་ཚོ་འོ་འདི་ག་ལེ་ག་ལེ་ཨོ་འདི་འགྲིག་མི་འདུག་ཨ་འདི་འགྲིག་མི་འདུག་ལབ་ནས་ག་ལེ་ག་ལེ་འོ་འདི་ཚོ་བཟོ་བཅོས་རྒྱག་རྒྱག་ནས་ཡར་རྒྱས་ཡག་པོ་འགྲོ་སོང་། ལགས་སོ། ཨ་ནི་ངས་དྲི་བ་ཞུ་ཡ་མཐའ་མ་དེ་རྣམ་རྒྱལ་ལེགས་བཤད་ལགས་ལ་ཡིན། ད་ད་ལན་གྱི་ལས་གཞི་དེ་ད་ཅིག་ད་ལྟ་གོང་དུ་གསུངས་ཡོད་རེད། རྩིས་ལོ་གསར་པ་4་པའི་གི་1་ནས་འདུག་འགོ་འཛུགས་གནང་བ་རེད། དེ་ཡིན་དུས་ཙམ་པ་ལ་ད་རྩིས་ལོ་རྙིང་པ་གི་ཚད་ཀྱི་མ་རེད། 1959་ནས་བྱས་བྱས་ཨ་ནི་2022་ཀྱི་3་པའི་31་བར་གྱི་ད་བོད་མི་སྒྲིག་འཛུགས་ཀྱི་ད་ཕར་ཚུར་ཡིག་འབྲེལ་གནང་སྐྱོར་དང་དེ་གི་ད་ཅིག་ཡིག་ཚགས་རིགས་དེ་ཨ་ནི་དེ་ག་འདྲས་གནང་རྩིས་ཡོད་པ་ཡིན་ན། པད་མ་ལགས་ད་ལྟ་དྲི་བ་དེ་ལན་མ་རྒྱག་མཁན་ད་ལྟ་ངས་འདི་ངས་དེ་ལ་དྲི་བ་དེ་ལ་ཅིག་ཁ་སྣོན་འགྲོ་ཞུས་ན། ད་ང་ཚོ་གཙོ་བོ་དེ་འདི་རེད། ད་རེས་འདི་ལ་ད་ཅིག་ལས་གཞི་འདི་ད་ཆ་དེ་ངས་ནི་པད་མ་ལགས་ངོ་སྤྲོད་ནང་ལ་གསུངས་པ་ནང་བཞིན་རེད། ལས་གཞི་རྒྱ་ཆེན་པོ་ཞེ་པོ་ཆགས། ཨ་ནི་འདི་ཐོག་མར་ཆགས་དུས་ང་ཚོའི་ངོས་ཕྱོགས་ནས་ད་འདི་ཅིག་དངོས་གནས་ཀྱི་ང་ཚོ་སྒྲིག་འཛུགས་ཀྱི་ཕྱག་ལས་འདི་ག་ཚོད་ཐུབ་ཐུབ་ཅིག་གི་ད་ཅིག་སྟབས་བདེ་རེ་བཟོ་ཡ། མྱུར་བ་བཟོ་ཡ། ཨ་ནི་ཅིག་གི་ཉེས་ཆད་མ་ཡོང་ཡ། ཨ་ནི་ཕྱི་གསལ་ནང་གསལ་དང་ཅིག་མ་འོངས་པ་ལ་ཨ་ནི་ཅིག་ཚགས་ཚུད་པོ་དེ་འདྲ་ཡོང་ཡ་ལ་ད་དམིགས་ཡུལ་དེ་འདྲ་ཡོད་དུས། ང་རང་ཚོ་གི་ད་ཅིག་ག་ཚོད་ཐུབ་ཐུབ་ཅིག་གི་ཅིག་ཞིབ་འཇུག་འདྲ་བོ་བྱས། ཨ་ནི་གཙོ་བོ་དེ་ད་ང་རང་ཚོ་མང་ཆེ་མཁྱེན་གྱི་ཡོད་རེད། གནས་ཡུལ་རྒྱལ་ཁབ་རང་ལས་ད་ཕྱིས་སུ་ང་ཚོ་དྲ་ལམ་བརྒྱུད་ནས་ད་ཅིག་གཞུང་གི་ཕྱག་ལས་མང་པོ་ཞིག་གནང་སྡོད་དུས། ད་ང་ཚོ་མ་གི་ཀང་ར་རྫོང་གི་ལས་ཁུངས་ནང་ལོགས་ལས་ཁོ་རང་ཚོ་གི་ད་e-governance གི་ཆ་ཤས་ནང་ལོགས་ལ་e-filing དེ་ཚོ་ཁོ་རང་ཚོ་གི་ད་རྒྱ་ཆེ་ནང་ལོགས་ལ་e-office ལབ་ཡ་ཅིག་བྱས། e-office གི་ནང་ལོགས་ལ་ཨ་ནི་e-filing ལབ་ཡ་དེ་ཚོ་ཆ་ཚང་ཅིག་འདུག་ར། འདི་ཡང་ད་ང་ཚོ་རྡ་ས་ས་གནས་འགོ་འཛིན་བརྒྱུད་ནས་བཀའ་འཁྲོལ་ཞུས་ནས་ང་ཚོ་མ་གི་ལ་ཅིག་ཁོ་རང་ཚོ་འདི་མ་གི་ག་འདྲས་བཟོ་འདུག་ཁོ་རང་ཚོ་ལ་མཐུན་རྐྱེན་ག་འདྲས་ག་འདྲས་འདུག་ནང་ལོགས་ལ་ད་ཡིན་ཅིག་ན་སོང་ན་ཕི་ཅར་སི་ག་རེ་ག་རེ་ག་རེ་འདུག་དེ་ཚོ་ང་ཚོ་རྒྱུས་ལོན་བྱེད་ག་ད་ང་ཚོ་འབྲེལ་ཡོད་ལས་བྱེད་ཚང་མ་མར་བཅར། ཁོ་རང་ཚོ་མ་གི་བཀའ་འཁྲོལ་ཐོབ། ཨ་ནི་མ་གི་འབྲེལ་ཡོད་ལས་བྱེད་ཀྱིས་ང་ཚོ་ལ་འགྲེལ་བཤད་བརྒྱབ། ཨ་ནི་ཁོ་རང་ཚོ་ཡིག་འབྲེལ་ག་ཚོད་བྱེད་དགོས་པ་རེད། ཕར་ཚུར་ག་འདྲས་ཉར་དགོས་ཡོད་རེད། དེ་ཚོ་ཚང་མ་རྒྱུས་ལོན་བྱས་ནས་ཨ་ནི་ད་དེ་ངས་སྐུ་ངོ་འཇིགས་མེད་ལགས་གསུངས་པ་ནང་བཞིན་རེད། དང་པོ་ང་ཚོ་འགོ་བཙུགས་དུས་ཅིག་གི་ཡི་གེ་དེ་ཚོ་ཤོག་གུ་དེ་ཚོ་ཚང་མ་ཅིག་ད་ཤོག་གུ་མེད་པ་བྱས་ནས་ཁོ་གྲངས་མཛོད་ནང་ལ་ཉར་ཡ་གཅིག་པོ་མ་གཏོགས་ཆ་ཤས་མེད་ཆོག་དེའི་རྗེས་ལ་ག་ལེ་ག་ལེ་འདི་ལས་རྒྱ་ཆེར་འགྲོ་ནས་ཤོག་གུ་མེད་པ་གཅིག་པོ་མིན་པ་ནི་ཅིག་ཡིག་འབྲེལ་ཁོ་རང་ཕར་ཚུར་ད་གློག་འཕྲིན་ནང་བཞིན་བྱས་ནས་ད་ང་ཚོ་ལས་ཁུངས་ནང་ཁུལ་ལ་ཕར་ཚུར་ད་གློག་འཕྲིན་བརྒྱུད་ནས་བཏང་པ་ནང་བཞིན་བྱས་ནས་ཁོ་གྲངས་མཛོད་རང་བརྒྱུད་ནས་ཕར་ཚུར་འགྲོ་བསྡད་ཡོད་ར། དེ་ཡར་རྒྱས་འདུག་ད་ང་ཚོ་ལས་ཀ་བྱེད་དུས་ཁོ་རང་ད་འདུག་འགྲོ་ཡོད་རེད་བ། ད་ང་ཚོ་59་ནས་ད་2022་ཀྱི་ཕྱི་ཟླ་3་པ་བར་དུ་ད་ཡིག་ཆ་ད་ཚང་མ་ཤོག་གུ་ནང་ལ་ཡོད་ར། འདི་ག་འདྲས་བྱེད་ཀྱི་རེད་བཀའ་གནང་ཡ་དེ་ད། དེ་སྔོན་ལ་ད་ག་ཚོད་སྐུ་ངོ་སྲིད་སྐྱོང་གིས་བཀའ་རོབ་ཙམ་གནང་ཡོད་རེད། ད་འདི་ང་ཚོ་བཀའ་དྲུང་ཡིག་ཚང་ཕྱག་པོ་ནང་ལ་ཡིག་ཚགས་སྡེ་ཚན་འབྱོར་ར། ད་འདི་ད་མ་ཁ་མགྱོགས་པོ་བྱང་ཚོ་མ་གི་ལས་བྱེད་སྦྱོང་བརྡར་ལྟེ་གནས་ཁང་ལ་འབྱོར་ང་ཚོ་མ་གི་སྣེ་ལེན་ཁང་ཞུ་ས་འབྱོར་ར། མ་གི་ལ་མར་སྤོས་ཞུ་བྱས་བྱས་ད། དེ་སྔའི་ཤོག་གུ་ཡོད་ཆོག་ཚང་མ་ད་ང་ཚོ་ཨིན་ཇི་ནང་ལ་ཌི་ཇི་ཊལ་ཨར་ཁའིབ་ལབ་བྱས། ད་ཚང་མ་ང་ཚོ་ཅིག་འདི་ཚུར་ཁོ་སི་ཀེན་བྱས། སི་ཀེན་བྱས་ཚར་ནས་རྗེས་ལ་ནི་གྲངས་མཛོད་ཅིག་བཟོས། གྲངས་མཛོད་དེ་ནང་ལོགས་ལ་ཡ་ཡིག་ཆ་རྙིང་པ་ཆ་ཚང་ཅིག་ཡར་བླུགས། བླུགས་ཚར་ནས་རྗེས་ལ་ད་འདི་མ་འོངས་འཆར་གཞི་དེ་ག་རེ། ཨ་ནི་ཅིག་གི་ཡིག་ཆ་རྙིང་པ་ག་འདྲས་བལྟ་བྱས་ནས་ང་ཚོ་ད་གྲངས་མཛོད་བརྒྱུད་ནས་འཚོལ་ཡ་ཡོད་ཆོག་ཨ་ནི་འཚོལ་ནས་འདི་ངོ་ཤེས་བྱས་ནས་ལྟ་ཡ་ཡོད་ཆོག་ཨ་ནི་ད་འདི་གས་ཡང་ཁོ་རང་གི་ཡིག་ཚགས་ཀྱི་གཞུང་ལུགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་ད་ཁོ་ཤོག་གུ་སི་ཀེན་བྱས་ནས་ཡར་གྲངས་མཛོད་ནང་ལ་བདག་པ་གཅིག་པུ་མིན་པ། ཨ་ནི་ཁོ་རང་ལ་ད་ཡིག་ཚགས་ཀྱི་ཁོ་རང་གཞུང་གི་འགྲོ་སྟངས་ཁོ་རང་དེ་ནས་མང་པོ་འདུག་ད་དེ་འདྲའི་ང་ཚོ་ཕྱི་མི་ཁྱད་ལས་པ་གླ་བྱས་གང་ཡིན་ཟེར་ན། ང་ཚོ་ལས་བྱེད་ཀྱི་གྲངས་མཛོད་དང་དྲ་རྒྱ་བཟོ་ཤེས་ཀྱི་རེད་མ་གཏོགས་ཡང་ང་ཚོ་གི་ད་ཡིག་ཚགས་ཀྱི་གཞུང་ལུགས་ཀྱི་འགྲོ་སྟངས་དེ་དང་ཨར་ཁའི་ཝལ་སིས་ཊམ་དེ་ཚོ་ད་ང་ཚོ་གི་དེ་འདྲའི་ཅིག་སློབ་ཚན་ཁོ་རང་སྦྱངས་མེད་དུས་དེ་འདྲའི་ཁོ་རང་གི་འགྲོ་སྟངས་དེ་འདྲ་འདུག་བ། འདི་ནང་ལ་ད་དཔེ་ཆ་བཞག་ན་ཡིག་ཆ་གཅིག་ལ་ཡིག་ཆ་དེ་གི་ད་འདི་ལ་ག་རེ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 ་ཚང་དགོས་རེད། ད་འདི་གི་ང་ཚོ་གོམ་བགྲོད་ག་རེ་བྲིས་དགོས་རེད། འདི་གི་གནད་དོན་ནང་དོན་འདི་ལ་བྲིས་སྟངས་ག་འདྲ་བྲིས་དགོས་རེད། འདི་ཁོ་རང་ཡང་མི་རྩོམ་སྒྲིག་པ་གི་འགྲོ་སྟངས་ཅིག་དགོས་འདུག་འདི་ཚོ་ཆ་ཚང་ཅིག་ཡོད་པའི་ཐོག་ནས་ད་གང་ཅི་ཨར་ཁའི་ཝལ་ཨིན་ཇི་ནང་ལོགས་ད་ཨར་ཁའི་ཝལ་སིས་ཊམ་ཅིག་གི་ཚད་ལྡན་འདྲ་བོ་ཅིག་བཟོ་ཡ་འཆར་གཞི་འདྲ་བོ་ཅིག་ཡོད་རེད། ད་འདི་གི་ཁེ་ཕན་དེ་ག་རེ་རེད་ཟེར་ན་མ་འོངས་པ་ད་ང་རང་ཚོ་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། ད་ང་རང་ཚོ་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཚོ་གིས་ཡང་ཡིག་ཆ་རྙིང་པ་ཅིག་འཚོལ་ག་འགྲོ་དགོས་ཡིན་ནའི་རེད། ག་འདྲས་བྱས་ནས་ཆ་ཚང་བྱས་ནས་འདི་ཨ་ནི་གྲངས་མཛོད་དེ་བརྒྱུད་ནས་འཚོལ་བདེ་པོ་ཡོང་ཡ། ཨ་ནི་འཚོལ་ཚར་བ་དང་ལམ་སང་ཨ་ནི་སོ་སོ་འདི་ཅིག་ཀམ་པུ་ཊར་རང་བརྒྱུད་ནས་ངོ་ཤེས་བྱེད་ཡ་ཡོད་ར། འདི་ཚོ་ཆ་ཚང་ཅིག་ད་རིག་གནས་མགྱོགས་པོ་ད་འགོ་ཚུགས་ཡ་འཆར་གཞི་འདྲ་བོ་ཅིག་ཡོད་རེད་ལགས། ལགས་སོ། བཅར་འདྲི་ལས་རིམ་དེ་དེ་ལ་ཡ་མཚམས་བཞག་གི་ཡིན། ད་རིང་ང་ཚོའི་བཅར་འདྲི་གི་བརྗོད་གཞི་དེ་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་ལས་གཞིའི་སྐོར་ལ་ཡ་ཡིན། བཅར་འདྲི་ཞུ་ས་དེ་གོང་དུ་ཡ་ངོ་སྤྲོད་ནང་ལ་ཞུ་བ་ནང་བཞིན་གྱི་ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་རྣམ་རྒྱལ་ལེགས་བཤད་ལགས་དང་ལས་ཁུངས་འདི་གི་ཅིག་ད་འབྲེལ་ཡོད་ལས་བྱེད་ཀུན་དགའ་འཇིགས་མེད་ལགས་རྣམ་པ་གཉིས་ཆགས་ཀྱི་ཡོད་རེད། རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བར་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།